freedom. No Balance, die for freedom. No Balance, die for freedom. No Balance, die for justice. No Balance, die for justice. ད་རིང་ཧྥ་རན་སི་ལ་སྐད་འབོད་རྒྱག་མཁན་ནང་ལོགས་ལ་ཡ་ད་ངས་གོང་དུ་ཞུས་པ་ཡིན། དངོས་གནས་མཐོ་སློབ་ཀྱི་སློབ་མ་འདྲ་རྐྱང་རྐྱང་མི་རབས་གཞོན་པ་70%དེ་དངོས་གནས་ལྷག་པར་དུ་སྐད་འབོད་རྒྱག་མཁན་གྱི་གཞོན་སྐྱེས་ཚོ་གི་འཚོ་བ་ཡག་པོ་ཞེ་པོ་འདུག་ཁོང་རྣམ་པ་ཚོ་གི་མི་རིགས་འདི་གི་ཆེད་དུ། ད་རིང་གི་འཚོ་བ་ནང་བཞིན་བརྒྱུད་དེ་ནས་མི་རིགས་འདི་གི་ཆེད་དུ་ཁོང་རྣམ་པ་ཚོ་གི་སེམས་ལ་བག་ཆགས་འདུག་བ་བསམ་པ་འདྲ་བོ་ཅིག་ང་རང་ལ་ཡང་ཚོར་བ་ཤུགས་ཆེན་པོ་བྱུང་སོང་། གཞིས་བཞུགས་བོད་མི་ཚོ་གི་ངོས་ལ་ཕེབས་བལྟས་པ་ཡིན་པ་ནས་ཁྱོད་རྣམ་པ་ཚོ་སེམས་ཤུགས་ཆག་དགོས་ཀྱི་མི་འདུག་ད་བཙན་བྱོལ་ལ་སྐྱེ་མཁན་ལྷག་པར་དུ་ཕྱི་རྒྱལ་ཡུལ་གྲུ་ཁག་ལ་དུས་ཚོད་སྤྲོད་ལ་ཡང་ང་ཚོ་སྐད་རིགས་ཀྱི་ཐོག་ནས་བལྟས་ཏེ་ཡོང་གི་ཡོད་རེད། བོད་སྐད་རྒྱག་སྟངས་དང་ཡིན་པ་ཡིན་ནའི་ཁོང་རྣམ་པ་ཚོ་ང་བོད་པ་ཡིན་བསམ་པའི་སྤོབས་པ། བོད་དོན་འཐབ་རྩོད་ཀྱི་ཆེད་དུ་སྤོབས་པ། བོད་རང་བཙན་གྱི་ཆེད་དུ་མ་འོངས་པ་སྣེ་ཁྲིད་མཁན་ཡག་པོ་བྱུང་བ་ཡིན་ན་སྤུ་གུ་དུས་ཚོད་དུ་གཅིག་མཇུག་གཉིས་མཐུད་ཀྱི་བློས་གཏོང་བྱེད་ས་རེད་བསམ་པའི་ད་རིང་སྤོབས་པ་དང་གདེང་ཚོད་ཆེན་པོ་བྱུང་སོང་ཟེར་བ་དེ་ཞུ་ཡ་ཡིན་ལགས། Tibet was never part of China. Free Tibet now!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  བོད་རང་བཙན་གཙང་མ་ཡིན། རྒྱ་མིའི་བོད་ནས་ཕར་རྒྱུགས་ཤིག་རྒྱ་མིའི་བོད་ནས་ཕར་རྒྱུགས་ཤིག་ང་ཚོ་གཉིས་འཐབ་རྩོད་ནང་ལ་དངོས་ནས་ལས་ཀ་བྱེད་ཀྱི་ཡོད་རེད། ཡིན་ན་ཡང་འཐབ་རྩོད་ནང་ལས་ཀ་བྱེད་མཁན་ཡིན་ནའི་རེད། མ་བྱེད་མཁན་ཡིན་ནའི་རེད། ང་ཚོ་ཚང་མ་ལ་དྲན་གསོ་བསླང་མཁན་རུ་བྱུང་སོང་ར། ང་ཚོ་ཧ་གོ་གི་ཡོད་རེད་ད། བོད་རང་བཙན་ལེན་ཡ་དེ་ལས་སླ་པོ་ཅིག་མ་རེད། ཨ་ནི་འོ་འདི་ང་ཚོ་སེམས་ཤུགས་ཆག་ཡི་འདུག་ཡིན་ན་ཡང་དཔའ་བོ་གིས་ང་ཚོ་ལ་དྲན་པ་འོ་འདི་གསོས་སོང་ར། སེམས་ཤུགས་ཅིག་ཆག་མྱོང་ཡོད་མ་རེད། དཔའ་བོ་བློ་དགའ་རང་བཙན་གྱི་ཚིག་མཐའ་མ་འདི་གཞི་བཟུང་བྱས་ནས་ད་ང་ཚོ་གི་འཐབ་རྩོད་པ་ལས་ཀ་འདི་ད་མུ་མཐུད་ནས་བྱེད་དགོས་རེད་བསམ་གྱི་འདུག་ད་ད་ལྟ་གཅིག་པོ་མ་རེད། ད་མུ་མཐུད་ནས་ད་སང་ཉིན་བྱས་རེད། གནངས་ཉིན་བྱས་རེད། ད་མུ་མཐུད་ནས་བྱེད་དགོས་རེད་བསམ་གྱི་འདུག་ཉི་མ་གཅིག་གཉིས་ནང་དྲན་པ་བརྗེད་མེད་ར། ད་ལྟ་བདུན་ཕྲག་གཅིག་འགྲོ་ཡོད་ར། ཟླ་བ་གཅིག་ནང་ལ་ག་འདྲ་ཡོང་གི། ཟླ་བ་གཅིག་ནང་ང་ཚོ་དྲན་པ་བརྗེད་རེད། བརྗེད་མ་རེད། ལོ་གཅིག་ནང་དྲན་པ་བརྗེད་རེད། བོད་རང་བཙན། Free Tibet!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  བོད་རང་བཙན་གཙང་མ་ཡིན། རྒྱ་མིའི་བོད་ནས་ཕར་རྒྱུགས་ཤིག་རྒྱ་མིའི་བོད་ནས་ཕར་རྒྱུགས་ཤིག Stop the genocide in Tibet! Stop the genocide in Tibet! Stop the genocide in Tibet! China out of Tibet now! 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 Tibet belongs to Tibetans! Tibet belongs to Tibetans! Tibet belongs to Tibetans! Tibet was never a part of China! ད་ང་ཚོ་ཚང་མས་ད་རིང་གི་ཚོར་བ་འདི་རྒྱལ་སྤྱིའི་ནང་ལོགས་ལ་བོད་པ་ཡོངས་རྫོགས་ལ་ཚོར་བ་འདི་སླེབས་ཡོད་རེད། སོང་ཙང་འདི་ད་ལྟ་དཔའ་བོ་བློ་དགའ་རང་བཙན་གཙོས་པའི་གི་ད་ལྟ་བར་དུ་ལ་བོད་དང་བོད་མི་རིགས་ཀྱི་ཆེད་དུ་ལུས་སྲོག་ལོངས་སྤྱོད་གཏོང་མཁན་170ལྷག་བོད་ཕྱི་ནང་གཉིས་ཀ་བསྡོམས་པ་ཡིན་ན་170ལྷག་ཆགས་བསྡད་ཡོད་རེད། སོང་ཙང་ཁོང་རྣམ་པ་ཚོས་ཀྱི་བློས་གཏོང་འདི་ལ་ང་ཚོས་ཀྱི་རྗེས་དྲན་ཞུ་བའི་གི་ཐོག་ནས་ང་ཚོས་ད་ལྟ་བཙན་བྱོལ་ལ་གྱར་ཡོད་རེད། སོང་ཙང་བོད་ནང་ལ་གཞིས་བཞུགས་སྤུན་ཟླ་རྣམས་ཚོ་ལ་སྐད་འབོད་རྒྱག་ཡ་དང་བོད་ཀྱི་ཆེད་དུ་ཨ་ནི་འདུག་སེ་ལངས་བྱས་ནས་སོ་སོའི་སྐད་དང་རིག་གཞུང་དང་སོ་སོའི་གོམས་གཤིས་དེ་ག་ཡར་སྟོན་ཡ་གི་དེ་ག་གི་ད་རང་དབང་མེད་པའི་གི་ཐོག་ནས་གང་ཅི་ད་ལྟ་ཁྲིམས་ཡིག་གི་གཏན་འབེབས་བྱས་ནས་གང་ཅི་ང་ཚོའི་སྐད་དང་རིག་གཞུང་རྩ་མེད་བཟོ་གི་ཡོད་པ་དེ་འདྲ་ཅིག་གནས་སྟངས་ཆགས་ཡོད་རེད། སོང་ཙང་ད་ང་ཚོས་དེ་ལ་ཨ་ནི་འདི་གི་ཆེད་དུ་ང་ཚོས་སྐད་རྒྱབ་དགོས་ཡ་དེ་ཧ་ཅང་གི་གལ་ཆེན་པོ་རེད། འདིའི་ཆེད་དུ་རྒྱལ་སྤྱིའི་སྡིངས་ཆའི་མདུན་ལ་ཐོན་བྱས་ནས་གང་ཅི་ང་ཚོས་བོད་དོན་བདེན་མཐའ་གསལ་གསལ་བར་དུ་ལ་ང་ཚོས་འདི་སྐད་རྒྱབ་དགོས་ཡ་དེ་ཧ་ཅང་གལ་ཆེན་པོ་རེད། སོང་ཙང་ང་ཚོས་ད་རིང་འདིར་འཛོམས་པ་གཅིག་པུ་མེད་པ་བྱས་མ་འོངས་པ་ལ་ང་ཚོས་འདི་གི་སེམས་ཤུགས་འདི་ཨ་ནི་མུ་མཐུད་ནས་ཨ་ནི་འདུག་སེ་གནས་དགོས་ཡ་དེ་ཧ་ཅང་གལ་ཆེན་པོ་རེད་ལབ་ནས་ཞུ་ཡ་ཡིན། Stop the genocide in Tibet! Stop the genocide in Tibet! China out of Tibet now! China out of Tibet now! What do we want? We want freedom! What do we want? We want freedom! ང་བོད་པ་ཡིན། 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 ད་ཁོ་རང་གི་ལས་འགུལ་འདི་སྤེལ་བའི་གི་རྗེས་ལ་ད་ད་རིང་ང་རང་ཚོར་བ་ག་འདྲས་ཅིག་བྱུང་ཟེར་ལབ་ན། ང་རང་ཚོ་བོད་པ་ནང་ལོགས་ལ་རྡོག་རྩ་གཅིག་སྒྲིལ་གྱི་རྣམ་པ་འདི་དཔེ་གསལ་བོ་ཅིག་མཐོང་སོང་། ད་ད་རིང་རེད་བ། ད་འདི་དངོས་གནས་ཁོ་རང་ད་ཁོ་རང་གི་ད་སྲོག་བློས་པ་འདི་ལ་མི་འདས་ད་ཅིག་ཆུད་ཟོས་མ་འགྲོ་བ་འདྲ་ཞིག་དེ་འདྲས་ཅིག་ཆགས་སོང་། No Balance, die for freedom. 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 No Balance, die for justice. No Balance, die for justice. དང་པོ་དེ་ལ་ང་བོད་རང་བཙན་ལབ་ཡིན་རོ། འོ་དེ་ག་ནས་ད་ང་ཚོ་ཚང་མ་ཡ་གཅིག་གཅིག་བྱེད་ཡ་དང་། གཅིག་གིས་གཅིག་ལ་དབྱེ་བ་ཕྱེ་ཡ་མ་ཡིན་པ་ཟེར་དེ་ཁ་ཤས་ཧི་མ་ལའི་རི་རྒྱུད་དང་དེ་ཚོ་ཁོང་ཚོ་ཚང་མ་བོད་ལ་ཡ་དཔེ་མི་སྲིད་པའི་ཤ་ཞེན་ཡོད་རེད་རོ། ང་ཚོ་ཚང་མ་བོད་ཧི་མ་ལའི་རི་རྒྱུད་བཅས་ནས་ང་ཚོ་བོད་རིགས་ཚང་མ་མཉམ་འཛོམས་བྱེད་ཡ་དང་། གཅིག་ག་ལ་བ་ར་མཉམ་འཛོམས་བྱས་ནས་ཡ་དངོས་གནས་ལས་འགུལ་སྤེལ་ཡ་ཡིན་ན་རེད། གང་ཅིའི་ཐོག་ནས་ཡ་གཅིག་ཡུ་ནི་ཊི་ཐོག་ནས་ཡ་ང་ཚོ་དེ་ཌི་ཝའི་ཌེ་མ་བྱས་པ་བྱས་རོ། གཅིག་གིས་གཅིག་ལ་ཡ་དབྱེ་བ་མ་ཕྱེ་བ་བྱས་ནས་ང་ཚོ་ཚང་མ་མཉམ་འཛོམས་བྱས་ནས་ཡ་བོད་ཀྱི་དོན་དག་ཆེད་དུ་ཡ་དངོས་གནས་ཁོ་རང་ལངས་དགོས་ཀྱི་འདུག་ད་ག་རང་ཞུ་ཡ་ཡིན། ཐུགས་རྗེ་ཆེ། དཔེ་མ་སྲིད་ཡག་པོ་བྱུང་བསམ་གྱི་འདུག་མི་དཔེ་མང་པོ་སླེབས་སོང་། ནམ་རྒྱུན་ང་ཚོ་ག་དུས་ཡིན་ནའི་བོད་ཆེད་དུ་བོད་དོན་ཆེད་དུ་ད་འཛོམས་དུས་ཙམ་པ་མི་སྐོང་ཡ་ལ་ཏིས་དཀའ་ལས་ཁག་པོ་ཡོད་སྤྱི་བཏང་ནས་ཡོད་ར། ད་རེས་དཔེ་ཡག་པོ་སླེབས་སོང་། འོན་ཏེ་སོང་ཙང་ངེད་ཀྱི་བསམ་པ་ལ་ཁོ་རང་གི་ཚིག་དེ་ཚོ་ཡོད་ར། ད་ག་རང་གི་སྤྱི་ཚོགས་ནང་ལོགས་ལ་ཡག་པོ་བྱས་ནས་འཛུལ་བ། འོན་ཏེ་ང་ད་རེས་ཚོར་བ་དེ་སླེབས་སོང་། ཚོར་བ་དེ་ཤུགས་ཆེན་པོ་སླེབས་སོང་། མི་ཚང་མ་དཔེ་སེམས་ཤུགས་མང་པོ་ཡོད་ནས་སླེབས་ཤག་འོན་ཏེ་ང་དཔེ་སྐྱིད་པོ་བྱུང་སོང་། ད་ལྟ་ང་ཚོ་མུ་མཐུད་ནས་ཁོ་རང་གི་ལབ་པ་ནང་བཞིན་རེད། ང་རང་བོད་རང་བཙན་ཆེད་དུ་མུ་མཐུད་ནས་སྐད་འབོད་རྒྱག་དགོས་རེད། མུ་མཐུད་ནས་མི་འཛོམས་ཡ་བྱས། མུ་མཐུད་ནས་གཞུང་འབྲེལ་ཚོགས་པ་ཡིན་ནའི་རེད། སུ་ཡིན་ནའི་ད་ང་རང་ཚོ་མུ་མཐུད་ནས་མཉམ་དུ་ལས་ཀ་འདི་བྱེད་དགོས་རེད། འོན་ཏེ་ད་ང་རང་ཚོ་ཧྥ་རན་སི་བོད་རང་བཙན་སློབ་ཕྲུག་ཚོགས་པའི་གི་འདི་ཀོ་མིཊ་མེན་ཊི་འདི་ལེན་གྱི་ཡོད་ཟེར་ཞུ་ཡ་ཡིན། China out of Tibet now! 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 Stand with Tibet! Stand with justice! Stand with Tibet! Stand with justice! ང་བོད་པ་ཡིན། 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 Arrêtez le génocide au Tibet! Arrêtez le génocide au Tibet! La Chine! སོ་སོ་བོད་ལ་སོ་སོ་ང་ཚོ་ལུང་པ་གཞན་པ་ནང་བསྡད་ཀྱི་ཡོད་ར། སོ་སོ་བོད་ལ་དེ་སོ་སོ་ལུང་པ་མི་གཞན་པ་ང་ཚོ་རོགས་པ་དང་སུ་ཡིན་ནའི་མི་མཐོང་ཚང་མ་ལུང་པ་ཡོད་རེད། ཁོ་རང་ཚོ་ལུང་པ་ནང་བསྡད་ཀྱི་ཡོད་རེད། ཁོ་རང་ཚོ་ལུང་པ་འགྲོ་ཆོག་གི་རེད། ང་ཚོ་འགྲོ་ཆོག་གི་མེད་ར། སོ་སོ་རང་བཙན་མེད་ར། འོན་ཏེ་ག་དུས་ནས་དྲན་པ་བརྗེད་མེད་བསམ་གྱི་འདུག་ར། སོ་སོ་མི་ཚེ་ག་ཚོད་སྐྱིད་པོ་བསྟན་གྱི་ཡོད་ནའི་ཕྱི་རྒྱལ་ལ་ཡོད། རྒྱ་མིས་བོད་ནས་མ་རྒྱུག་ཅིག་རྒྱ་མིས་བོད་ནས་མ་རྒྱུག་ཅིག་བོད་རང་བཙན་རྒྱལ་ལོ། བོད་རང་བཙན་རྒྱལ་ལོ། བོད་རང་བཙན་རྒྱལ་ལོ། ཨ་ནི་ང་རྒྱ་མི་གཞུང་ཚབ་ལ་ཅེས་ཞུ་གི་མི་འདུག་ཨ་ནི་ང་ཚོ་བོད་པ་མི་མང་འདི་ཤུགས་ཆེ་ཆེ་འགྲོ་ཡི་རེད། མ་གཞི་ད་ང་ཚོ་གི་འཐབ་རྩོད་ཀྱི་ལས་ཀ་དེ་ཅེས་དྲན་པ་བྱས་ཡོད་མ་རེད། རྒྱ་མིས་བོད་ནས་མ་རྒྱུག་ཅིག Back up, back up! United Nations! Back up, back up! United Nations! བོད་ཀྱི་བདག་པོ་བོད་མི་ཡིན། བོད་ཀྱི་བདག་པོ་བོད་མི་ཡིན། བོད་རང་བཙན་གཙང་མ་ཡིན། ད་ང་རང་གི་རེ་བ་འདྲ་བོ་བྱས་ན། ང་རང་ཚོ་བོད་པ་ཚང་མ་ལ་རེ་བ་ག་རེ་ཡོད་ཟེར་ན། མུ་མཐུད་ནས་སྐུ་མཁྱེན་རྡོག་རྩ་གཅིག་སྒྲིལ་གྱི་ཐོག་ནས་ར། ཨ་ནི་བློ་དགའ་རང་བཙན་གྱིས་གསུངས་པ་ད་ག་རང་རེད། ང་ཚོ་དཀའ་ངལ་གྱི་རྒྱུ་རྩ་དེ་ག་རེ་རེད་ཟེར་ན། ང་ཚོ་བོད་རང་བཙན་ཤོར་བའི་གི་འདི་ནས་བྱུང་རེད་ཟེར་བ། ཨ་ནི་བོད་རང་བཙན་བསྐྱར་གསོ་བྱེད་ཆེད་དུ་ང་ཚོ་ཚང་མ་མཉམ་རུབ་ཀྱི་ཐོག་ནས་ལས་ཀ་བྱེད་རོགས་བྱེད། རྡོག་རྩ་གཅིག་སྒྲིལ་གྱི་ཐོག་ནས་ལས་ཀ་བྱེད་རོགས་བྱེད་ལབ་ཡིན། Free Tibet now! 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 United Nations, wake up, wake up! United Nations, wake up, wake up! We want freedom! UNO! We want justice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 ! Long live Dalai Lama! Long live Dalai Lama! Long live Dalai Lama! ད་ང་རང་ཚོ་གིས་ག་རེ་བྱེད་དགོས་ཀྱི་འདུག་ཟེར་ན། མུ་མཐུད་ནས་མི་རིགས་འདི་འཐབ་རྩོད་བྱེད་མཁན་ཡིན་ན། ང་རང་ཚོ་གི་ཚོགས་པ་སྐྱིད་སྡུག་ཁག་ཡིན་པ་ཡིན་ན་རེད། བོད་མི་སྒྲིག་འཛུགས་ཡིན་པ་ཡིན་ན་རེད། ང་ཚོ་གནད་ཡོད་ཚོ་ཡིན་པ་ཡིན་ན་རེད། སྣེ་ཁྲིད་སྟངས་དེ་མ་ནོར་བ་ཞིག་བྱས་ནས། མི་རབས་གཞོན་པ་ཚོ་ལ་ཡང་ང་རང་ཚོ་གི་རྒྱལ་རབས་ལོ་རྒྱུས་སློབ་པའི་ཐོག་ནས། དགྲ་བོ་རྒྱ་དམར་གཞུང་གིས་ང་ཚོ་ལ་ཡང་གདུག་རྩུབ་ག་འདྲ་བྱས་ཡོད་མེད། གཉའ་གནོན་ག་འདྲ་ཟེར་ནས་བྱས་ཡོད་མེད། བོད་ནང་ལོགས་ལ་ཡང་གྲྭ་བཀྲ་བྷེས་གཙོས་པའི་མི་157གྱི་སྐུ་སྲོག་མཆོད་མེ་ཕུལ་སྟངས། བཙན་བྱོལ་ནང་ལོགས་ལ་ཡང་དཔའ་བོ་ཐུབ་བསྟན་དངོས་གྲུབ་གཙོས་པའི་མི་བརྒྱད་ཙམ་ཅིག་གི་གཟུགས་པོ་སྐུ་སྲོག་མཆོད་མེ་ཕུལ་བ། གནས་སྟངས་དེ་དག་གི་གདོང་རྒྱབ་པའི་ཐོག་ནས། ད་རིང་བློ་དགའ་རང་བཙན་ལགས་ཀྱིས་སྐུ་སྲོག་མཆོད་མེ་ཕུལ་བའི་ཞལ་ཆེམས་སྐར་མ་6བྱས་པ་དེ་སྐད་རིགས་མི་འདྲ་གིས་ཕབ་པའི་ཐོག་ནས། བོད་པའི་གཞོན་སྐྱེས་ཚོ་གི་སེམས་ནང་ལོགས་ལ་ཕ་མ་ཚོ་གིས་སྤུ་གུ་ཚོ་ལ་སློབ་ཚན་ལྟ་བུ་གི་ཐོག་ནས་དྲན་གསོ་བྱེད་ཐུབ་པ་ཡིན་ན། མ་འོངས་ང་ཚོའི་འཐབ་རྩོད་དེ་གཞི་རྩ་བརྟན་པོ་རེད་གི་རེད་དྲན་གྱི་འདུག་མ་གཏོགས་བར་སྐབས་གཅིག་ང་རང་ཚོའི་བཙན་བྱོལ་ལ་ཡ་འཐབ་རྩོད་དེ་ངང་འོང་དེ་ཉམས་ཆག་འགྲོ་བའི་རྣམ་པ་འདྲ་བོ་ཅིག་སོ་སོ་ཡ་ཚོར་ཐུབ་ཀྱི་ཡོད། ཉམས་ཆག་དང་དེ་འདྲའི་འགྲོ་བ་དེ་ད་རིང་བོད་རང་བཙན་འཐབ་རྩོད་པ་བློ་དགའ་རང་བཙན་ལགས་ཀྱིས་ཡ་དར་འཕེལ་བཏང་སོང་བསམ་པ་འདྲ་བོ་ཅིག་དང་། རྒན་གཞོན་བར་གསུམ་གྱི་རྒྱུད་ལ་ཡ་མི་རིགས་འདི་གི་འཐབ་རྩོད་དེ་སྐུལ་མ་གནང་སོང་བསམ་པ་འདྲ་བོ་ཅིག་གི་ཚོར་བ་ཤུགས་ཆེན་པོ་བྱུང་སོང་། Stand with Tibet! Stand with Tibet! Stand with Tibet!